མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཤར་ཡུ་རོབ་ཀྱི་རྒྱལ་ཁབ་ཅེཀ་དང་ཕོ་ལན་ཡུལ་གཉིས་ཀྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཆེད་དུ་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་དང་དེ་བཞིན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་བཞིན་པ་རེད། དེ་ཡང་བཙན་བྱོལ་བོད་གཞུང་གི་གནས་འཕྲིན་དྲ་རྒྱ་དང་དེ་མིན་གྱི་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་འབྱོར་གསལ་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་ཤར་ཕྱོགས་རྒྱལ་ཁབ་ཅེཀ་སྤྱི་མཐུན་གྱི་ནང་ལ་ཉི་མ་གསུམ་གྱི་ཆོས་འབྲེལ་མཛད་འཕྲིན་གྱི་སླད་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་ཟུར་པ་སྐུ་ཞབས་ཝཱ་སི་ལེབ་ཧ་ཝེལ་མཆོག་དང་2000ལོའི་གླེང་སྟེགས་ཞེས་པའི་ལྷན་ཚོགས་ཀྱིས་ཇི་ལྟར་གདན་ཞུ་གསོལ་འདེབས་ལྟར། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་ས་ཕ་རག་གི་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་ལ། རྒྱ་གར་གྱི་གཞུང་ཚབ་ཁང་གི་མི་སྣ་དང་ཅེཀ་སྤྱི་མཐུན་གྱི་འབྲེལ་ཡོད་མི་སྣ་ཁག་གིས་ཕེབས་བསུ་ཞུས་གནང་ཡོད་པ་རེད། གནས་ཚུལ་ཐོན་གསལ་ལྟར། རེས་གཟའ་ཉི་མའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་གྱི་སྲིད་བློན་སྐུ་ཞབས་མེ་རིག་ཐོ་པོ་ལ་ནིག་རྣམ་གཉིས་ཀྱི་དབར་ཆུ་ཚོད་1ལྷག་ཙམ་རིང་ལ་མཇལ་འཛོམས་གནང་སྟེ། བོད་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། དེའི་ཉིན་གྱི་ཕྱི་དྲོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་མང་ཚོགས་3000ལྷག་ཙམ་ཞིག་ལ་བདེ་སྐྱིད་ཀྱི་རྩ་བ་སྙིང་རྗེའི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ཡང་དེའི་སྔོན་དུ་ཕྱི་ཚེས་28ཀྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ཧྥེ་རི་ཁའི་རྒྱལ་ཁབ་ནཱི་ཇེ་རི་ཡ་ནང་ལ་ཆིབས་བསྒྱུར་གནང་སྟེ། འཛམ་གླིང་གི་ཆོས་ལུགས་ཚང་མའི་སྙིང་དོན་གཅིག་གྱུར་ཡིན་པའི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། དེའི་བར་ན་གཟའ་འཁོར་འདིའི་མཇུག་མཚམས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཀྱི་རྒྱལ་ཁབ་ཕོ་ལན་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་སྲིད་བློན་སྐུ་ཞབས་ཌོ་ནལ་ཊསཀ་དང་མཇལ་འཛོམས་གནང་འཆར་ཡོད་པས། སྲིད་བློན་ཊསཀ་གིས་༸གོང་ས་མཆོག་དང་མཇལ་འཕྲད་འདི་ནི་དགའ་སྤོབས་འོས་པའི་གནས་ཚུལ་ཞིག་ཡིན་པས། མཇལ་འཕྲད་གནང་རྒྱུར་ངང་སྒུག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་པོ་ལན་ཡུལ་གྱི་ནང་ཆིབས་བསྒྱུར་འདིའི་དུས་རིང་ལ། ཕྱི་ཚེས་6གི་ཉིན་མོ། ཡུལ་དེའི་སྲིད་འཛིན་ཟུར་པ་སྐུ་ཞབས་ལེག་ཝ་ལན་ས་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ཏེ་ལོ་ངོ་25འཁོར་བའི་དུས་དྲན་གྱི་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ་༸གོང་ས་མཆོག་ཕེབས་བཞུགས་གནང་རྒྱུ་ཡིན་པ་དང་སྟབས་བསྟུན་ནས་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ནི་ཀོ་ལ་སར་ཀོ་ཛི་ཞིག་༸གོང་ས་མཆོག་དང་མཇལ་འཕྲད་གནང་འཆར་ཡོད་པ་རེད། འོན་ཀྱང་། ད་རེས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡུ་རོབ་ཡུལ་ཁག་གི་ནང་ལ་ཆིབས་བསྒྱུར་གནང་སྟེ། ཆེད་དུ་དབུ་ཁྲིད་མི་སྣ་ཁག་དང་མཇལ་འཕྲད་རིམ་པ་གནང་བཞིན་པ་འདིའི་ཐོག་ལ། རྒྱ་ནག་སྲིད་གཞུང་གིས་ཁོང་ཁྲོའི་རྣམ་འགྱུར་མི་སྟོན་ཀ་མེད་ཆགས་པའི་གནས་ཚུལ་ཐོན་གསལ་ལྟར། རྒྱ་ནག་གཞུང་གིས། ཕྱི་ཟླ་12པའི་ཚེས་1གི་ཉིན་མོ་ཧྥ་རན་སི་གི་གྲོང་ཁྱེར་ལི་ཨོན་གྱི་ནང་ལ་ཡུ་རོབ་ཡུལ་ཁག་མཉམ་མཐུན་དང་རྒྱ་ནག་གི་དབར་ཆེས་མཐོའི་ཚོགས་འདུ་དེ་ནས་ཕྱིར་འཐེན་བྱས་ཏེ། ཚོགས་འདུ་དེ་ནས་རེ་འདུན་ལྟར་གྱི་གྲུབ་འབྲས་ཡོང་རྒྱུར་དགོས་ངེས་ཀྱི་ཁོར་ཡུག་བཟང་པོ་མེད་ལུགས་བརྗོད་ཡོད་པ་རེད། དེ་ལྟར་བརྗོད་མིན་ལ་མ་ལྟོས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཅེཀ་སྤྱི་མཐུན་གྱི་ནང་ལ་ཆིབས་བསྒྱུར་གྲུབ་པའི་རྗེས་སུ། སྦེལ་ཇམ་ཡུལ་གྱི་རྒྱལ་ས་སྦྲ་སེལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། རེས་གཟའ་ཕུར་བུའི་ཉིན་མོ་ཡུ་རོབ་ཡུལ་ཁག་མཉམ་མཐུན་གྱི་གྲོས་ཚོགས་ཀྱི་ཐོག་ལ་གསུང་བཤད་གནང་འཆར་གྱི་མཛད་རིམ་ཡོད་པ་རེད།